ད་དགེ་འདུན་ཆོས་འཕེལ་འབྲས་སྤུངས་ལ་བཞུགས་པའི་སྐབས་སུ་འབྲས་སྤུངས་དགོན་པའི་ནང་ལོགས་ལ་ཡ། སྐད་གྲགས་ཆེ་ཤོས་འདི་ཤར་ཕྱོགས་ནས་སྒོ་མང་གྲྭ་ཚང་ཟེར་ཡ་དེ། ནུབ་ཕྱོགས་ནས་བློ་གསལ་གླིང་གི་གྲྭ་ཚང་ཟེར་ཡ་འདི་སྐད་གྲགས་ཆེན་པོ་རེད་ཤག་ད་དེང་སང་ཡང་ད་ག་རང་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་སྐབས་སྐབས་སུ་ཡ་ད་སྒོ་མང་གི་དཔེ་ཆ་བ་ཁ་ཤས་བློ་གསལ་གླིང་ལ་ཡ་རྩོད་པ་རྒྱག་ག་འགྲོ་གི་རེད། ཆོས་རྩོད་རྒྱག་ག་དེ་དུས་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་ཨ་ནི་ཆོས་རྩོད་རྒྱག་ག་ཕེབས་ཤག་དབུ་མའི་གི་དོན་དག་ནས་རྩོད་པ་རྒྱག་ཡ་རེད། དབུ་མའི་ནང་དོན་ཐོག་ནས། ཨ་ནི་བློ་གསལ་གླིང་ལ་སླེབས་ཚར་དུས་བློ་གསལ་གླིང་གི་སྐུ་ཞབས་མང་པོ་ཅིག་རུག་རུག་བཟོས་བྱས་ཨ་ནི་དགེ་འདུན་ཆོས་འཕེལ་ལ་རྩོད་པ་བརྒྱབ་པ་རེད། དེའི་ནང་ལོགས་མི་ཉག་སྐྱོར་དཔོན་ཟེར་ཡ་དེ་མི་ཉག་ཕ་ཡུལ་མི་ཉག་གི་ཡིན་ས་རེད། ཁམས་མི་ཉག་གི་ད་དཔེ་སྐད་གྲགས་ཡོད་མཁན་ཅིག་རེད། ཁོང་དཔེ་གོན་པ་ན་བཟའ་ཡག་པོ་མནབས་ལྡན་གྱི་སྐུ་ཞབས་རྫིག་པོ་ཞེ་པོ་ཅིག་འདུག་ས། ད་དེ་གི་དགེ་འདུན་ཆོས་འཕེལ་ལ་རྟགས་གསལ་བཏང་ནས་རྩོད་པ་བརྒྱབ་སོང་ཟེར། དེ་འདྲ་བྱས་རྩོད་པ་རྒྱག་ཡ་ཡོད་རེད་བ། རྩོད་པ་རྒྱག་ཡོང་དུས་དགེ་འདུན་ཆོས་འཕེལ་གྱིས་ཐོག་མའི་སྐབས་ལ་ཡ། ཧ་གོ་མ་སོང་། ཧ་གོ་མ་སོང་ཟེར་ནས་ལན་བརྒྱབ་བསྡད་འདུག་ས། ད་མི་ཉག་སྐྱོར་དཔོན་གྱིས་ཨོ་དགེ་འདུན་ཆོས་འཕེལ་ཟེར་དེ་སྐད་གྲགས་ཆེན་པོ་ཅན་དེ་ད་དེ་རིང་སྐད་མི་འདུག་བ་བསམ་གྱི་ཁོ་རང་སྤོབས་པ་འདྲ་བོ་མཐོ་ཡོད་ས་རེད་བ། སྤོབས་པ་མཐོ་པོ་ཆགས་ཡོད་ས་རེད། ཨ་ནི་མུ་མཐུད་ནས་ཁ་ཤས་བཏང་ཡོང་ཨ་ནི་དགེ་འདུན་ཆོས་འཕེལ་གྱིས་ཏག་ཏག་ཁོ་རང་མར་བལྟས་ཙང་ལ་ཁོ་རང་སྤོབས་པ་འདྲ་བོ་ཡར་སྐྱེས་ཚར་དུས། ཨ་ནི་དགེ་འདུན་ཆོས་འཕེལ་ལན་བརྒྱབ་བྱས་ཨ་ནི། ཨོ་ཡ། ད་དགེ་འདུན་ཆོས་འཕེལ་ག་རེ་བཤད་ད། ཡ་འོ་ན་མི་ཉག་སྐྱོར་དཔོན་ཁྱེད་རང་ང་གཉིས་དེ་ངར་པོ་འདྲ་བོ་རེད་འདུག་ག་ད་ང་གཉིས་དེ་རིང་ད་རེས་ག་རེ་ཟེར་ན་གན་རྒྱ་ཟེར་ནས་འདྲ། ང་གཉིས་རྒྱན་ཅིག་བཞག་གི་ཡིན་ད། རྒྱན་བཞག་གི་ཡིན་ད། གཏའ་མ་ཅིག་བཞག་གི་ཡིན་ད། ག་རེ་ཟེར་ན། ང་གཉིས་དེ་རིང་རྩོད་པ་བརྒྱབ་ཡོང་དུས་ཁྱེད་རང་ཁེལ་སོང་ན། རེད་བ། ངས་གི་ཆབ་རིལ། དགེ་བསྐོས་ཀྱི་དེ་མ་རེད་ད། སྐུ་ཞབས་ཀྱི་ཆབ་རིལ་ཟེར་ཅིག་བཏགས་ཡ་ཡོད་རེད་བ། དེ་དང་ཨ་ནི་ཞྭ་མོ་དེ་ཚོ་ཁྱེད་རང་ཁེལ་སོང་། ཁྱེད་རང་ཕམ་སོང་ན། ངས་ཁེལ་འགྲོ་ཁྱེད་རང་འདི། དོ་གསུངས་འདུག་བ། ད་མི་ཉག་སྐྱོར་དཔོན་གྱིས་ད་བ་ས་རེད། དེ་རིང་ད་ཅིག་འཇོན་ས་རེད་བསམ་གྱི་ཡོང་ད་ཡོང་ཟེར་འདུག་བ། བཤད་དུས་ཨ་ནི་ཁོང་གཉིས་རྩོད་པ་བརྒྱབ་ཡོད་པ་རེད། རྩོད་པ་བརྒྱབ་ཡོང་དུས། དེ་ནས་དགེ་འདུན་ཆོས་འཕེལ་གྱིས་ཆེད་མངགས་ཀྱིས་ད། ཁོང་རང་དབང་ཐོབ་དེ་ད་རྣམ་དཔྱོད་ཀྱི་ཐོག་ནས་རང་དབང་ཐོབ་དེ་ཡིན་ཙང་དཔེ་ག་གེ་ཅིག་ཞེད་སྣང་འདྲ་དེ་འདྲ་ཡོད་ས་མ་རེད། ཨ་ནི། དགེ་འདུན་ཆོས་འཕེལ་གྱིས་ལན་གསར་པ་དེ་འདྲ་རྒྱག་ཡོང་གི་འདུག་ད་སྔ་དགོན་པའི་གྲྭ་པ་ཚོས་ཀྱིས་ལན་རྒྱག་གི་མེད་པ། དགོན་པའི་ནང་ལོགས་དེ་བཤད་ཡ་ཁྱོན་ནས་མེད་པའི་ལན་གསར་པ་དེ་འདྲ་དེ་དོན་དག་གསར་པ་དེ་འདྲ་བཤད་ཡོང་གི་རེད་བ། གོ་མྱོང་ཁྱོན་ནས་མེད་འཇོག་དེ་འདྲ་བཤད་ཡོང་དུས་ཨ་ནི་ཁོང་ཚོ་གིས་དེ་ལན་རྒྱག་མ་ཐུབ་བྱས། སྐབས་གཅིག་ལ་མི་ཉག་སྐྱོར་དཔོན་སྐད་ཆ་གང་ཡང་བཤད་ཀྱི་མེད་པ་ཆགས་ནས། དུ་ཅི་ཆགས་སོང་ས། དེ་ནས་ངོ་ཚ་བྱས་དེ་འདྲས་ཆགས་སོང་ས། དེ་ནས་མི་ཉག་སྐྱོར་དཔོན་སྐད་ཆ་བཤད་ཡ་མེད་པ་ཆགས་ཡོང་དུས་ད་དེ་ནས་རོགས་པ་སྐུ་ཞབས་གཞན་པ་ཚོ་ཡར་ལངས་ནས་ང་ཡིན་ཁོ་ཡིན་ལ་མི་ཉག་སྐྱོར་དཔོན་ལ་རོགས་པ་བརྒྱབ་བྱས་ཨ་ནི་དགེ་འདུན་ཆོས་འཕེལ་ཐོག་ལ་དྲི་བ་དྲིས་ལན་བཏང་རྩོད་པ་བརྒྱབ་ཡོང་དུས། རྩོད་པ་འགའ་བརྒྱབ་འགའ་བརྒྱབ་དུས་སུ་གང་གཅིག་ལ་ཡང་སྐད་ཆ་བཤད་ཡ་མེད་པ་བཟོས་སོང་། རྩོད་པ་རྒྱག་ཡ་མེད་པ་བྱས་བྱས་དགེ་འདུན་ཆོས་འཕེལ་ལན་ཁ་ཤས་རྒྱག་ཚར་ན་ཁོང་ཚོ་ཚང་མ་རྦད་དེ། བཤད་ཡ་མེད་པ་ཆགས་བྱས། ཨ་ནི་མཐའ་མཇུག་དེ་ཚང་མས་ཁས་འདྲ་བོ་ཅིག་བླངས་ནས་མར་མགོ་སྐོར་བཟོས་བྱས་དགེ་འདུན་ཆོས་འཕེལ་ཟུར་དུ་མར་བསྡད་ནས། དགེ་འདུན་ཆོས་འཕེལ་ལ་དྲིས་བྱས་ཚང་མ་ལོག་དགེ་འདུན་ཆོས་འཕེལ། ཁྱེད་རང་འདི་འདྲའི་རྣམ་དཔྱོད་ཆེན་པོ་ག་རེ་རེད་ཟེར་ད། ཁྱེད་རང་དམིགས་བསལ་གྱི་ད་ཤེས་རབ་ཀྱི་ལྷ་ཅིག་འགྲོ་གི་ཡོད་ས་རེད། ད་དེ་དེ་རིང་ངེད་ཚོ་ཅིག་གསུངས་ད་ཟེར། ད་གདེང་ནས་དགའ་གོ་མ་རེད། དེ་རིང་དགེ་འདུན་ཆོས་འཕེལ་ཁོང་ཚོ་ངོ་ཚ་བལྟས་ཚར་བ་རེད། དེ་འདྲས་གསུངས་ཡོད་ས་རེད། སྐུ་ཞབས་ཚོས། གསུངས་ཏེ་དགེ་འདུན་ཆོས་འཕེལ། ངས་དམིགས་བསལ་གྱི་ལྷ་ཟེར་ཤེས་རབ་ལྷ་ཟེར་ཁ་སྐད་འགྲོ་ཡ་མེད་ད། ད་རྗེ་བཙུན་སྒྲོལ་མ་འགྲོ་གི་ཡོད། སྒྲོལ་མ་འགྲོ་གི་ཡོད། ད་དེ་མ་གཏོགས་གང་ཡང་མེད། ཚང་མས་ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། ཤེས་རབ་ལྷ་ཅིག་དམིགས་བསལ་ཁྱེད་རང་གི་འགྲོ་གི་ཡོད་ས་རེད། ད་སྒྲོལ་མ་རེད། ཤེས་རབ་ལྷ་ལ་སྒྲོལ་མ་མ་གཏོགས་དགོས་ཀྱི་མ་རེད། ད་སྒྲོལ་མའི་ལྷག་པ་ག་བ་ཡོད་རེད། གསུངས་འདུག་བ་ཁོང་གིས། ཁོང་ཚོས། ཨ་ཙི། ཨ་ཙི་ཨ་ཙི། དེ་ད་ཡིན་རྒྱུ་མ་རེད། སྒྲོལ་མ་ང་ཚོས་ཡང་འདོན་ཤེས་ཀྱི་ཡོད་ད་ཟེར་འདུག་བ། དེ་ནས་དགེ་འདུན་ཆོས་འཕེལ་གྱིས་ད་ཁྱེད་རང་འདོན་ན་ད་ཤེས་རབ་འཕེལ་རྒྱས་འགྲོ་དགོས་ན་ད་སྒྲོལ་མ་འདོན་བཞག་ན་འགྲིག་གི་རེད་དེ། ད་ཁྱེད་ཚོས་སྒྲོལ་མ་ཕལ་ཆེར་འདོན་ཤེས་ཀྱི་མ་རེད་གོ་གསུངས་འདུག་དེ་ནས་སྐུ་ཞབས་གཅིག་གིས་ལབ། ཨ་ཙི། ང་ཚོ་དཔེ་གྲྭ་ས་གི་དཔེ་ཆ་བ་རྐྱང་རྐྱང་ལ་སྒྲོལ་མ་འདོན་ཤེས་ཀྱི་མ་རེད་ཟེར་ན། དེ་ད་ངས་མཐོང་ཆུང་རང་རེད་ད། སྒྲོལ་མ་ད་འདོན་ཤེས་ཀྱི་ཡོད་གོ་ཟེར། འདོན་ཤེས་ཀྱི་མ་རེད་ཟེར་གྱི་དགེ་འདུན་ཆོས་འཕེལ། ཁོང་ཚོས་འདོན་ཤེས་ཀྱི་ཡོད་ཟེར་ལབ་འདུག་ག་ཨ་ནི་དགེ་འདུན་ཆོས་འཕེལ། ཡ་དེ་ན་ངས་དྲི་བ་ཅིག་དྲི་གོ་ཟེར། ལྷན་རྒྱས་རྣམ་པ། ངས་ཁྱེད་རྣམ་པ་ཚོ་ལ་དྲི་གི་ཡིན་ན་ཁྱེད་རྣམ་པ་ཚོ་ནང་ནས་ལབ་ཤོག་ཨ། ད་ལྟ་དྲི་བ་དེ་ལན་རྒྱག་ཡ་དེ་ཁྱེད་རྣམ་པ་ཚོ་ལ་མི་784་འདུག་ག་ཁྱེད་རྣམ་པ་ཚོས་ཀྱི་ལན་དེ་རྒྱབ་ཤོག་ཨ། དགེ་འདུན་ཆོས་འཕེལ་གྱིས་དྲི་བ་བཏང་པ་དེ། དགེ་འདུན་ཆོས་འཕེལ། ཡ་འོ་ན་སྐུ་ཞབས། ད་སྐུ་ཞབས་མཁས་པ་རེད་བ། སྤྱིར་བཏང་ད་མཁས་པ་རེད་བ་ཡ། ཡིན་གྱི། སྒྲོལ་མ་ད་མི་སྐྱ་ཕོ་མོ་ཚོས་ཀྱི་འདོན་ཤེས་ཀྱི་རེད། ང་ཚོས་འདོན་ཤེས་འདྲ་ཤེས་ལབ་འདུག་ཨ་ནི་དགེ་འདུན་ཆོས་འཕེལ་གྱིས། ཡ་དེ་ན་ངས་དྲིས་ཨ་ཟེར། ལགས་སོ་ལབ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་ཟེར་ཡ་གི་སྒྲོལ་མ་དེ་ཡོད་རེད་བ་ཟེར། དེ་ཡོད་རེད་བ། ང་ཚོ་གོ་མྱོང་འདུག་བ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་རེད་བ། དེའི་སྔོན་གྱི་ཚིག་དེ་ག་རེ་རེད་ཟེར་ནས་གསུངས་པ་ཡིན་པ་རེད། དགེ་འདུན་ཆོས་འཕེལ། ང་ཚོ་ནམ་རྒྱུན་གོམས་གཤིས་ག་རེ་ཟེར། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ་ཟེར་བ་མ་རེད་པས། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ་རེད་བ། འདུག་སེ་འདོན་རོགས། མར་འདོན་དགོས་ན་ང་ཚོ་འདོན་ཤེས་དགོས་རེད། ཡར་འདོན་ཤེས་དགོས་མ་རེད་བ། སུ་གཅིག་གིས་འདོན་ཤེས་དགོས་མ། མཁས་པ་སུ་འདྲས་ཅིག་ཡིན་ནའི། དགེ་འདུན་ཆོས་འཕེལ་གྱིས་དེ་ཧ་གོ་ཡོད་ཙང་། ཕྱག་འཚལ་རབ་ཏུ་དགའ་བ་བརྒྱད་པའི་ཟེར་དེ་གི་སྔོན་གྱི་ཚིག་དེ་ལབ་ཤོག་ལབ་པ་རེད། ཡ་ཁྱེད་རྣམ་པ་ཚོའི་ནང་ལབ་ཤེས་མཁན་འདུག་གས། ཕྱག་འཚལ་རབ་ཏུ་དགའ་བ་བརྒྱད་པའི་ཟེར་ཡ་སྔོན་གྱི་ཚིག་དེ་ལབ་ད་ཡ། ལབ་ཤེས་མཁན་ཡོད་པས། 盒子是什么盒子 ཟེར་དེ། རྒྱ་སྨན་རང་རེད། རྒྱ་སྨན་རྒྱ་སྨན། 膏药膏药། དེ་ལབ་ཤེས་མཁན་ཨ་ཡོད། ཡོད་ས་མ་རེད་པ། དེ་ཡོད་མ་རེད། ང་ཚོ་སུ་གཅིག་གིས་ལབ་ཤེས་ཀྱི་མ་རེད་དྲན་གྱི་འདུག་དེ་འདྲས་སོང་ཙང་ཨ་ནི་སྐུ་ཞབས་ཚང་མ་ཧབ་དེ་རེད་སོ་ཚང་མ་གད་མོ་ཆེན་པོ་ཞེ་པོ་ཅིག་བགད་རེད་བ། ལན་མ་ཕོག་པ་བྱས་གང་ལྟར། དེ་ནས་བཟུང་སྟེ་མི་ཚང་མས་ཁྱེད་རྣམ་པ་ཚོས་བློ་གསལ་གླིང་གི་གྲྭ་པ་ཚོས་ཀྱིས་ཟེར། འབྲས་སྤུངས་བློ་གསལ་གླིང་གི་གྲྭ་པ་ཚོས་དགེ་འདུན་ཆོས་འཕེལ་གྱི་མདུན་ནས་སྒྲོལ་མ་འདོན་མ་ཤེས་པ་རེད་ཟེར་ཡ་ཅིག་ད་ཅིག་རྩེད་མོ་ལབ་ཡ་འདྲ་པོ་ཅིག་བྱུང་བ་རེད་ཟེར། དེ་ནས་སྐད་གྲགས་བརྒྱབ་པ་རེད་ཟེར། ད་དོན་དངོས་ཐོག་ལ་སྒྲོལ་མ་གསུང་མ་ཤེས་པ་ད་མ་རེད་དེ་ལས། དགེ་འདུན་ཆོས་འཕེལ་གྱི་དྲི་བ་བཏང་སྟངས་རྦད་དེ་ཁྱད་མཚར་ངར་པོ་ཞེ་པོ་ཅིག་བཏོན་པ་ཡིན་ཙང་དེ་གི་རེད་བ། དེ་འདྲའི་དྲི་བ་བཏོན་ཡོང་པ་དེ་ཤེས་ཀྱི་མ་རེད་བ་སུ་གཅིག་གིས། མགོ་ཡོད་ཟེར་པ་སང་སང་ཟེར་ཅིག་བརྒྱད་གསུམ་གསུམ་བྱེད་ཡ་ཅིག་དེ་འདྲ་འདོན་ཤེས་ཀྱི་ཡོད་མ་རེད། ང་ཡིད་ཆེས་ཡོད། ཕྱག་འཚལ་རབ་ཏུ་དགའ་བ་བརྒྱད་པས་ཟེར། ད་བསམ་བློ་ཞེ་པོ་ཅིག་བཏང་དགོས་རེད། བསམ་བློ་ཞེ་པོ་ཅིག་བཏང་གི་དེ་ག་པར་ཡོད། དེ་ནས་དེ་ཁོང་གི་ཤོ་ལོ་ཀ་དེ་ག་རེ། དེ་ནས་མར་འདོན་གིན་འདོན་གིན་དེ་མཚམས་དེ་ཚིག་དེ་རྙེད་ན་མ་ཞུ། ལམ་སང་དེ་མཚམས་ཀྱི་ཚིག་དེ་རྩ་བ་ཉིད་ནས་སྔོན་གྱི་ཚིག་དེ་རེད་བ། རྒྱབ་ཀྱི་ཚིག་དེ་ད་ལམ་སང་རག་གི་འདུག་བ། སྔོན་གྱི་ཚིག་དེ་ང་ཚོས་རག་གི་ཡོད་མ་རེད་ད། འོ་དེ་རེད་རེད། ད་དེ་དྲི་བ་བཏང་སྟངས་བསམ་བློ་བཏང་སྟངས་རང་ལམ་སང་བསམ་བློ་དེ་འདྲའི་ཁྱད་མཚར་ཤར་འདུག་བ། དགེ་འདུན་ཆོས་འཕེལ། ད་དེ་ལ་གསར་གཏོད་ཟེར་ན་འདྲ་རྣམ་དཔྱོད་ཟེར་ན་འདྲ་དེ་རེད། ཡ་ད་དེ་ཡིན་ཁྱོད་ཀྱི་དགེ་འདུན་ཆོས་འཕེལ་གྱི་དེ་ནས་སྐུ་ཞབས་བྱས་ཀྱི་ད་གྲྭ་ས་ལ་སློབ་སྦྱོང་བྱས་པའི་གི་མདོར་བསྡུས་ཅིག་ཞུས་ཚར་བ་རེད། ད་དགེ་འདུན་ཆོས་འཕེལ་གྱི་གྲྭ་ས་འབྲས་སྤུངས་ལ་ལོ་ག་ཚོད་བཞུགས་འདུག་ཟེར། ལོ་བདུན་ལ་བཞུགས་ཤག་བྱས་ཙང་ད་དཔེ་ཆ་བ་ངར་པོ་ཅིག་རེད་ཤག་མ་གཞི་ནས་འབྲས་སྤུངས་ལ་མ་བཞུགས་ཀྱི་གོང་ནས་དགེ་འདུན་ཆོས་འཕེལ་བླ་བྲང་བཀྲ་ཤིས་འཁྱིལ་ལ་ཡང་ལོ་གཉིས་གསུམ་ཙམ་ཅིག་བཞུགས་སོང་བ། དེ་བྱས་ཨ་ནི་དེ་ནས་དཔེ་ཆ་ཡག་པོ་ཅིག་སྦྱངས་ཡོད་རེད། ཨ་ནི་དེ་སྔོན་ནས་གདུགས་དཀར་དགོན་པའི་ནང་ལ་བཞུགས་པ་རེད། གང་ལྟར་དགེ་འདུན་ཆོས་འཕེལ་ད་ཆུང་དུས་ལོ་བཞི་ལྔ་དྲུག་ནས་བཟུང་ནས་སློབ་སྦྱོང་རང་གནང་གི་ཡོང་པ་ཡིན་ཙང་། ད་དགུང་ལོ་20ནང་སླེབས་ཚར་དུས་དཔེ་མཁས་པ་ཆེན་པོ་ཆགས་ཚར། ད་གཞུང་བཀའ་པོད་ལྔ་དང་མདོ་སྔགས་རྒྱུད་སྡེ་ཆ་ཚང་གི་སྒང་ནས་གོ་ཡ་ཐོས་ཡ་མེད་པ་མེད་པ་དེ་འདྲ་ཅིག་བྱུང་པ་ཡིན་པ་རེད། འོ་དེ་འདྲ་རེད། ད་དེ་ནས་ད་ཁོང་ཐོས་བསམ་སློབ་གཉེར་ཧ་ཅང་གི་དུས་ཚོད་ཡང་རིང་པོ་ཕྱིན་པ་རེད། ཨ་ནི་རྣམ་དཔྱོད་ཆེན་པོ་ཡིན་ཙང་ཞེ་པོ་ཅིག་གཞན་དང་མ་འདྲ་བ་ཤེས་ཀྱི་ཡོད་པ་ཡིན་ཙང་། ད་ཁོང་གིས་ག་རེ་ཟེར་ན། ད་འཛམ་བུ་གླིང་གི་རིག་གནས། ད་ང་ཚོ་བོད་ཀྱི་ད་དགོན་པའི་གི་ད་གཞུང་བཀའ་པོད་ལྔ་དང་ནང་པའི་རིག་གནས་ཧ་གོ་སོང་། ད་འཛམ་གླིང་གི་རིག་གནས་ཧ་གོ་དགོས་འདུག་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་མར་དར་ཡོང་པ་ཡིན་ཙང་། ད་རྒྱ་གར་གྱི་རིག་གནས་ཧ་གོ་དགོས་འདུག་དགོངས་ནས། ད་ཁོ་རང་དེ་རྒྱ་གར་ལ་འགྲོ་ཡ་དེ་ད་ཨ་མདོ་ནས་ཡར་ཕེབས་དུས་ནས་བསམ་བློ་ཡོད་རེད་བ། 书看一下ཟེར། འདི་དཔེ་ཆ་འདི་ད་ལྟ་ཉོ་ཡ་ཡོད་མ་རེད། དུང་དཀར་མཁྱེན་རབ་ལགས་ཀྱིས་བརྩམས་པ་རེད། འདི་དཔེ་ཆ་འདི་རེད། ཁྱེད་རྣམ་པ་ཚོས་ད་ཕལ་ཆེར་ཉོ་ཡ་རག་གི་མ་རེད་དྲན་གྱི་འདུག་ཚོན་གྱིས་མ་བསླད་པའི་དགེ་འདུན་ཆོས་འཕེལ་ཟེར་ཡ་དེ། འོ་དེ་འདྲ་རེད་ཤག་དེ་ནས་ད་དེ་ནས་ཁོང་རྣམ་པ་ཚོ་ག་ལེ་ག་ལེ་ད་དགེ་འདུན་ཆོས་འཕེལ་གྲྭ་ས་ནས་སླེབས་དུས་སྐབས་ལ། དེ་དུས་རྒྱ་གར་གྱི་པཎྜི་ཏ་ཅིག་རྒྱ་གར་གྱི་མཁས་པ་ཆེན་པོ་ཅིག་ད་རྒྱ་གར་ལ་སངས་རྒྱས་ཆོས་ལུགས་དེ་སངས་རྒྱས་ཀྱི་བསྟན་པ་དེ་ཕལ་ཆེར་ནུབ་ནས་དུམ་བུ་དུམ་བུ་མ་གཏོགས་ལྷག་ཡོད་ས་མ་རེད་བ། རྒྱ་གར་དེ་མང་ཆེ་ཤོས་ཧིན་དུ་ཆོས་ལུགས་ཀྱིས་བཟུང་། ཨ་ནི་ཁ་ཆེ་ཆོས་ལུགས་ཀྱིས་བཟུང་། དེ་འདྲས་བྱས་ནས་རྒྱ་གར་གྱི་དགོན་པ་ཐམས་ཅད་མེད་པ་ཆགས་ཚར་ཡོད་རེད། དེ་ནང་ལོགས་ནས་ཨ་ནི་མཐའ་མཇུག་དེར་རྒྱ་གར་གྱི་པཎྜི་ཏ་རཱ་ཧུ་ལ་ཟེར་ཡ་ཅིག་པཎྜི་ཏ་རཱ་ཧུ་ལ་ཟེར་ཡ་གི་ན་བཟའ་སེར་པོ་མནབས་དེ་ཉིད་ཀྱི་ད་རྒྱ་གར་གྱི་ད་ག་རེ་ཟེར་ན་ཆ་ལུགས་གནང་བསྡད་མཁན་གྱི་ཨ་ནི་སྐུ་ཞབས་ཅིག་ཕེབས་པ་ཡིན་པ་རེད། ཨ་མདོ་གི་ས་ཆ་ལ་སྐུ་ཞབས་ཅིག་རཱ་ཧུ་ལ་ཟེར། ཁོ་རང་གི་མཚན་ལ་པཎྜི་ཏ་རཱ་ཧུ་ལ་ཟེར་ཡ་ཅིག་དེ་ཕེབས་པ་ཡིན་པ་རེད། པཎྜི་ཏ་རཱ་ཧུ་ལ་ཟེར་ཡ་དེ་ཨ་ནི་རྒྱ་གར་ནས་བྱས་རྗེས་ཨ་ནི་ད་མར་འདི་ལ་ཡ་ལྷ་ས་ལ་ཕེབས་ཡོང་པ་ཡིན་པ་རེད། འོ་ཡ། པཎྜི་ཏ་རཱ་ཧུ་ལ་གིས་ལྷ་ས་ལ་ཕེབས་ཚར་དུས་སྐད་ཆ་དྲིས་དུས་དེ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་སྐད་གྲགས་ཆེན་པོ་རེད་ཟེར་ཡ་ཅིག་གོ་བ་ཡིན་དུས། ཨ་ནི་ད་ཁོང་དགེ་འདུན་ཆོས་འཕེལ་མཇལ་ཁ་ལ་དགེ་བཤེས་ཤེས་རབ་རྒྱ་མཚོ་ཡོད་ས་དེ་ལ་ཡོང་གི། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་བཞུགས་སའི་ཁང་པ་ནང་ནས་པཎྜི་ཏ་རཱ་ཧུ་ལ་དང་ཨ་ནི་དགེ་འདུན་ཆོས་འཕེལ་གཉིས་མཉམ་དུ་ཐུག་པ་ཡིན་པ་རེད། པཎྜི་ཏ་རཱ་ཧུ་ལ་ཟེར་དེ་རྒྱ་གར་གྱི་མི་ཅིག་རེད་ཤག་ད་གི་པཎྜི་ཏ་རཱ་ཧུ་ལ་གི་སྤྱིར་བཏང་གི་དེ་དུས་འབྲས་སྤུངས་ལ་ཡོད་པའི་གི་སེ་ར་ལ་ཡོད་པའི་གི་དགེ་བཤེས། སེ་ར་ལ་ཡོད་པའི་གི་སྐུ་ཞབས་གཅིག་ལ་ཡང་ཨུ་རུ་སུ་ནས་ཡོང་ཕྱོགས་ཀྱི་སོག་པོ་གི་མི་རིགས་ཡིན་བསྡད་པ། མི་རིགས་ནི་སོག་པོ་ཡིན་བསྡད་པ། ཕ་ཡུལ་ནི་ཨུ་རུ་སུ་རྒྱལ་ཁབ་ཀྱི་དེ་དུས་སྐབས་ཀྱི་སུའུ་ལེན་ཆགས་འདུག་སུའུ་ལེན་གྱི་མངའ་ཁོངས་ནས་ཡིན་བསྡད་པ། དེ་འདྲས་ཀྱི་ད་དཔེ་མཁས་པ་གཅིག་ཡོད་འདུག་སེ་ར་ལ་སྐུ་ཞབས་གཅིག་སྐུ་ཞབས་ཀྱི་རྣམ་པ་ཅན་བྱས་བསྡད་ཡོད་ཅིག་དེ་དང་ཨ་ནི་འདི་དགེ་འདུན་ཆོས་འཕེལ་གཉིས་སྐད་གྲགས་ཆེན་པོ་འདྲ་ཞིག་ཡོད་ཙང་ཁོ་གཉིས་ཀྱིས་ད་ལྟ་རྒྱ་གར་གྱི་པཎྜི་ཏ་དེ་གི་མཁས་པ་དེ་གིས་ད་དེ་གཉིས་ཅིག་བཙལ་དགོས་བསམ་པ་ཡིན་ས་རེད། ད་པཎྜི་ཏ་རཱ་ཧུ་ལ་ཟེར་དེ་ཡ་དེ་ཁོང་བོད་ལ་ཕེབས་ཡག་གི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ད་རྒྱ་གར་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཞེ་དྲག་དར་བ་རེད་དེ། རྗེས་སུ་ཁ་ཆེ་གིས་དམག་བརྒྱབ་ནས། དཔེ་ཆ་ཚང་མ་མེ་སྲེག་བཏང་། རྒྱ་གར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེར་ན་དཔལ་ནཱ་ལེནྡྲ་གི་དཔེ་ཆ་མེ་སྲེག་བཏང་ཡོང་དུས་ཕལ་ཆེར་ཟླ་བ་6ལ་མེ་འབར་བ་རེད་ཟེར་གྱི་འདུག་ག། དེ་འདྲས་བྱས་ནས་ད་ང་ཚོ་ནང་པའི་དཔེ་ཆ་ཆ་ཚང་དེ་མེད་པ་བཟོས་བཞག་ཡོད། བྱས་ཙང་རྒྱ་གར་ལ་ད་དཔེ་ཆ་ནང་ཆོས་ཀྱི་ད་དཔེ་ཆ་རག་དགོས་ན་རག་གི་མེད་པར་དེ་དུས་སྐབས་ལ། པཎྜི་ཏ་རཱ་ཧུ་ལ་བོད་ལ་ཡོང་ནས་བོད་ལ་ནས་རྒྱ་གར་གྱི་དཔེ་ཆ་ཐད་ཀར་བོད་ཀྱི་མཁས་པ་ཚོས་བོད་ལ་མང་པོ་མར་ཁྱེར་སོང་ཡོད་རེད་བ། ད་དེ་ཚོ་ཁོ་རང་གིས་ཅིག་རག་རོགས་བྱས་ན་རྒྱ་གར་ལ་ཡང་བསྐྱར་གྱི་ཆོས་ལུགས་སངས་རྒྱས་ཀྱི་བསྟན་པ་དེ་ཅིག་སྤེལ་དགོས་ཀྱི་འདུག་དགོངས་ནས་ད་དེ་འདྲས་ཀྱི་བསམ་བློ་ཡོད་པ་ཡིན་པ་ས་རེད། ཨོ། དེ་འདྲ་ཡིན་ཙང་ད་བོད་ལ་ཡོད་པའི་གི་དཔེ་ཆ་དེ་ཚོ་ཨ་ནི་རྒྱ་གར་གྱི་སྐད་ཀྱི་ཐོག་ལ་ཕར་བསྒྱུར་ནས་ཨ་ནི་རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་ཀྱི་འདུག་དགོངས། ད་དེ་འདྲས་བྱེད་དགོས་ན་མི་རྣམ་དཔྱོད་ཅན་ཅིག་དང་བརྩོན་འགྲུས་ཅན་ཅིག་དེ་འདྲས་དགོས་ཀྱི་རེད། ད་དགེ་འདུན་ཆོས་འཕེལ་གྱིས་དེ་སྒྲུབ་ཐུབ་ས་ཡིན་པ་རེད་བསམ་ནས་རེད། དགེ་འདུན་ཆོས་འཕེལ་ལ་རེ་བ་བརྒྱབ་བྱས་ཡོང་པ་ཡིན་པ་རེད། ཨོ་ཡ། དེ་ནས་དགེ་འདུན་ཆོས་འཕེལ་ལ་ཞུས་རྗེས་ད་ཁྱེད་རང་རྒྱ་གར་ལ་ཕེབས་རོགས་གནང་ཟེར། ཨ་ནི་ངས་ག་རེ་ཟེར་ན་ཁྱེད་རང་རྒྱ་གར་ལ་ཕེབས་ནས། སཾ་སྐྲྀ་ཏ་གི་སྐད་ཟེར་ད་རྒྱ་གར་གྱི་སྐད་སྔོན་མ་སྔོན་མ་རྒྱ་གར་གྱི་ད་སྐད་ཡོད་རེད། སཾ་སྐྲྀ་ཏ་ལེགས་སྦྱར་ལྷའི་སྐད་ཟེར། ད་འདི་ཁྱེད་རང་གིས་སློབ། སློབ་ཚར་དེ་ནས་ང་གཉིས་མཉམ་དུ་ཕར་ད་བོད་ཀྱི་ཆོས་དེ་རྒྱ་གར་ལ་ཕར་བསྒྱུར་དེ་འདྲས་བྱས། བྱེད་རོགས་གནང་ཟེར་ནས་ཞུས་པ་ཡིན་པ་རེད། ཨ་ནི་དགེ་འདུན་ཆོས་འཕེལ་ད་ཞེ་པོ་ཅིག་ཐུགས་དགྱེས་པོ་ཡོད་རེད། ད་དགེ་འདུན་ཆོས་འཕེལ་ཁོང་མ་གཞི་རྒྱ་གར་ལ་ཕེབས་འདོད་ཡོད་རེད་བ། ཨ་ནི་ཁོང་གིས་རྒྱ་གར་གྱི་སྐད་དེ་སྦྱང་འདོད་ཡོད་རེད་བ། ད་ཁོང་གིས་དབྱིན་ཇིའི་སྐད་སྔོན་མ་ཏོག་ཙམ་སྦྱང་མྱོང་ཡོད་རེད་བ། རྒྱ་ཡིག་ཏོག་ཙམ་སྦྱང་མྱོང་ཡོད་རེད་བ། ད་མ་གཞི་ནས་ཁོང་སྐད་དང་ཡི་གེ་སྦྱང་ཡག་ལ་ལས་སླ་པོ་ཤེས་ཀྱི་ཡོད་རེད། སྤོབས་པ་ཡོད་རེད། ད་ནང་ཆོས་དང་བོད་ཀྱི་རིག་གནས་ཁོང་གིས་ཤེས་ཚར་བ་རེད་བ། ད་ཕྱི་རྒྱལ་གྱི་རིག་གནས་དང་རྒྱ་གར་གྱི་རིག་གནས་དང་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་གི་ད་དེ་དུས་སྐབས་ལ་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་དེ་ང་ཚོ་བྱིན་རླབས་ཆེན་པོ་ཡིན་གསུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་སའི་སྐད་དེ་རེད་བ། བྱས་ཙང་ནི་དགེ་འདུན་ཆོས་འཕེལ་སྤྲོ་བ་ཆེན་པོ་སྐྱེས་བྱས་ད་འགྲོ་གི་ཡིན་གསུངས་པ་རེད། ད་དེ་ནས་ད་ཁོང་གཉིས་ཀ་དཔེ་བསམ་བློ་མཐུན་པ་བྱུང་རྗེས་ཨ་ནི་ཁོང་རྣམ་པ་གཉིས་ད་བསམ་བློ་མཐུན་པ་ཆགས་པ་རེད། ད་དགེ་འདུན་ཆོས་འཕེལ་མཆོད་མཇལ་འགྲོ་ཡ་རྒྱ་གར་ལ་གནས་སྐོར་ལ་འགྲོ་ཡ་གི་མོས་པ་ཡང་ཡོད་རེད། རྒྱ་གར་ལ་ད་གཙོ་ཆེ་ཤོས་རྒྱ་གར་གྱི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཕེབས་ས་དེ་ག་འདྲ་ཡིན་ན་དེ་གི་གསུང་ཡ་དེ་ག་འདྲ་ཡིན་ན་ཁོང་སངས་རྒྱས་ལ་དཔེ་མ་སྲིད་པའི་ད་བརྩེ་བ་ཆེན་པོ་དེ་རེད་འདུག་བ། དགེ་འདུན་ཆོས་འཕེལ། བྱས་ཙང་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་རྣམ་པ་གཉིས་འབྲས་སྤུངས་ནས་ཐོན་ཡག་གི་བསམ་བློ་བཏང་བ་རེད་ད། དེ་དུས་སྐབས་ལ་དགེ་འདུན་ཆོས་འཕེལ་རྣམ་པ་ལྷན་རྒྱས་དེའི་ལོ་དེ་ལ་བཞུགས་ཡོད་པ་ཡིན་ན་ལྷ་ལྡན་སྨོན་ལམ་ཆེན་མོའི་གི་ཆོ་འཕྲུལ་གྱི་ད་ལྟ་བོད་ཟླ་དང་པོའི་ཚེས་པ་15གི་ལྷ་ལྡན་སྨོན་ལམ་ཆེན་པོའི་གི་ཐོག་ནས་དགེ་འདུན་ཆོས་འཕེལ་དངོས་གནས་བྱས་ན་དགེ་བཤེས་གཏོང་ཡག་རེད་ཤག་ལྷ་རམས་དགེ་བཤེས་གཏོང་ཡག་གི། ཡིན་ན་ལ་ད་ཁོང་གིས་ད་དེ་སྣང་དག་བྱེད་ཀྱི་མི་འདུག 眼药水眼药变成了变红了可以用吗 ཟེར། 眼睛疼，眼睛疼的话可以用啊，可以有帮助的啊。眼睛变成黄色了 ད་དངོས་གནས་མིག་སེར་པོ་ཆགས་ཡག་ལ་མིག་སེར་པོ་ཆགས་ཡག་ལ་འདི་མིག་སྨན་གྱི་ངས་ཕན་གྱི་རེད་ཟེར་ན་ཞུ་ཤེས་མ་སོང་ཨ། མིག་སེར་པོ་ཆགས་ཡག་ལ་རྒྱུ་རྐྱེན་འདྲ་མི་འདྲ་ཡོད་རྒྱུ་རེད། ག་རེ་གི་ཆགས་པ་ཡིན་ངས་ཧ་གོ་གི་མ་རེད་བ། འོ་དེ་རེད། ཁྱེད་རྣམ་པ་ཚོ་ཨ་ནི་ཚོད་ལྟ་འདྲ་པོ་ཅིག་གནང་ཡག་ཡིན་ན་གནོད་པ་ནི་བྱེད་ཀྱི་མ་རེད། གནོད་པ་ནི་བྱེད་ཀྱི་མ་རེད། མིག་ཚ་གི་ཡོད་མཁན་ལ་ཕན་ཐོགས་ཀྱི་འདུག་འོ་ཡ། འོ་དེ་འདྲས་རེད། མིག་དམར་པོ་ཆགས་ཡག་ལ་ནི་མངོན་གསལ་དོད་པོས་ཕན་གྱི་འདུག་འོ་ཁྱེད་རྣམ་པ་ཚོ་དེ་རེད། ཉོ་ཤེས་མཁན་ཚོ་དེ་ནས་སྔས་རས་འདྲ་སྔོན་པོ་ཅིག་རས་སྔོན་པོ་ཅིག་བཞག་ཡོད། ཨ་ཧོ་ལེན་ཅེ་དེ་རེད་འདུག་བ། འོ་དེ་འདྲས་རེད། ཨ་ནི་གཟི་གི་དཀར་ཡོལ། དཀར་ཡོལ་གཟི་ཆུ་མིག་དགུ་པའི་གི་དཀར་ཡོལ་དེ་ཉོ་དགོས་མཁན་ཡོད་ན་ཁྱེད་རྣམ་པ་འདི་སྒང་བཞག་ཡོད་ཨ། གཟི་ཆུ་མིག་དགུ་པའི་དཀར་ཡོལ་དེ་ཉོ་དགོས་མཁན་ཡོད་ན་ཁྱེད་རྣམ་པ་དེ་ནས་ཉོ་རོགས་གནང་རོགས་གནང་། འོ་དེ་ནས་ད་དུང་རྒྱ་སྨན་ཁ་ཤས་ཅིག་འདུག་ཨ། ཐའི་ལེན་དུ་རྒྱལ་ཁབ་ནས་ཡོང་པའི་རྒྱ་སྨན་དེ་ད་དུང་ཁ་ཤས་ཅིག་འདུག་དོ་དགོང་མི་20ལ་ཉོ་ཡ་ཡོད་རེད། ད་ལྟ་མི་བཅུ་གྲངས་ཅིག་གིས་ཉོས་འདུག་ཨ། འོ་ད་དུང་ལྔ་དྲུག་ཙམ་ཞིག་ཉོ་ཡ་འདུག་ཁྱེད་རྣམ་པ་ཚོ། རྒྱ་སྨན་དེ་ཨ་ཧོ་ལེན་ཅེ་སང་ཧོ་ལེན་ཅེ་དེ་རེད་འདུག་ཨ། འོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚོ་སྔགས་དེབ་ཏོག་ཙམ་ཅིག་གནང་དང་ཡ། ང་ལ་དོ་ཁུར་མ་བྱེད་མཁན་ཡོད་པས། དོ་ཁུར་མ་བྱེད་མཁན་ཡོད་ན་དོ་ཁུར་ཅིག་གནང་དང་། བཀའ་དྲིན་ཆེ། བེ་ལའང་དུང་ཀི་ཟེར་ཅིག་དོ་ཁུར་གནང་ཤག་བཀའ་དྲིན་ཆེ། 彩虹盖有没有？彩虹盖ཟེར་ན། 彩虹盖ཟེར་ན་གོ་མ་སོང་གྲོགས་པོ། བསོད་ནམས་རྡོ་རྗེ་ལ་དོ་ཁུར་གནང་བ་ཐུགས་རྗེ་ཆེ། བློ་བཟང་དར་དཀར་ལ་དོ་ཁུར་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 顺其自然 བཀའ་དྲིན་ཆེ། དོ་ཁུར་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔའ་བོ་དེ་དེ་关注一下དེ་དེ་关注一下ད་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡོན་ཏན་ལ་བཀའ་དྲིན་ཆེ། དོ་ཁུར་གནང་བ་ཐུགས་རྗེ་གནང་། ཚེ་བཟང་ལ་དོ་ཁུར་གནང་བ་བཀའ་དྲིན་ཆེ། དེ་དེ་关注一下དེ་དེ་关注一下དེ་དེ་关注一下ཁམས་པ་བློ་བཟང་དེ་དེ་关注一下谢谢啊谢谢谢谢关注འོ་ཡ། ད་དེ་ནས་དགེ་འདུན་ཆོས་འཕེལ་གྱིས། ད་དགེ་འདུན་ཆོས་འཕེལ་ལོ་དེ་ལ་ཡ་ལྷ་ལྡན་སྨོན་ལམ་ཆེན་མོ་ནས་ལྷ་རམས་པའི་དགེ་བཤེས་གཏོང་ཡག་གི་འཆར་གཞི་ཡིན་པ་རེད་དེ། ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ད་ཁོང་ལྷ་ལྡན་སྨོན་ལམ་ཆེན་མོ་སྒུག་གི་ལྷ་རམས་དགེ་བཤེས་གཏོང་གི་མེད། ད་ཁོང་གིས་ག་རེ་སངས་རྒྱས་ཀྱི་ཆོས་ལུགས་ཀྱི་གནད་འགག་དེ་ནི་ངས་ཧ་གོ་གི་འདུག་ད་སངས་རྒྱས་ཀྱི་རྒྱལ་བའི་བཀའ་དང་རེད་བ། ཨ་ནི་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་གྱི་ནང་དོན་གྱི་གནད་འགག་དེ་ནི་ངས་ཧ་གོ་སོང་། ད་ཉམས་ལེན་བྱེད་ཐུབ་ན་སོ་སོས་བྱེད་རྒྱུ་རེད། ཉམས་ལེན་བྱེད་མ་ཐུབ་ན་ནི་ང་གི་དགེ་བཤེས་ཀྱི་མིང་ཅིག་ཁུར་སོང་དུས་ན། སྙིང་པོ་གང་གི་ཅིག་ཡོད་མ་རེད། ད་ ད་ད་ག་རང་ལྷན་རྒྱས་རྣམ་པ་ཚོ་རྣམ་དཔྱོད་ཆེན་པོ་ཅན་ཟེར་ཡ་དེ་གནད་འགག་ཆེན་པོ་གི་དོན་དག་དེ་ཞེ་དྲག་ཧ་གོ་འདུག་ཨ། ཨོ་བྱས་ཙང་ད་འདི་རེད། ད་སྤྱི་བཏང་གི་ངོས་ནས་བྱས་པ་ན་མི་མང་པོ་ཅིག་ལ་ཆ་བཞག་ན་ད་ལྷ་རམས་དགེ་བཤེས་ཀྱི་མིང་ཅིག་རག་རོགས་བྱས་ན་ད། ཐ་ན་སློབ་སྦྱོང་མ་བྱས་པའི་ཅིག་ག་རེ་ཟེར་ན་ཅིག་རྒྱབ་རྩ་དང་དེ་འདྲས་བྱས་རྗེས་ལྷ་རམས་དགེ་བཤེས་ཀྱི་མིང་ཅིག་རག་རོགས་བྱས་ན་ཡང་ད་དགོས་ཡོད་བསམ་མཁན་གྱི་མ་གཏོགས་མི་མང་ཆེ་ཤོས་ལ་ཡོད་མ་རེད་པ། ད་ཡིན་ན་དགེ་འདུན་ཆོས་འཕེལ་གྱིས་བསམ་བཏང་ཡོང་དུས། ཨོ་ད་ཉམས་སངས་རྒྱས་ཆོས་ཀྱི་ད་གནད་འགག་དེ་ང་གིས་ཤེས་ཚར་སོང་ཟེར། ད་ཉམས་ལེན་བྱེད་ཐུབ་མི་ཐུབ་ཟེར་དེ་དཀའ་ལས་ཁག་པོ་རེད། ཉམས་ལེན་བྱེད་ཐུབ་ན་ནི་ལྷ་རམས་དགེ་བཤེས་ཀྱི་མིང་དགོས་ཀྱི་མ་རེད། ལྷ་རམས་དགེ་བཤེས་ཀྱི་མིང་ཡོད་ན་ནི། ག་རེ་ཟེར། ཉམས་ལེན་བྱེད་མ་ཐུབ་ན་ནི་ད་དགེ་བཤེས་ཀྱི་མིང་ཆེན་པོ་ཞིག་ཁུར་བསྡད་ན། ད་དཔེ་སྟོང་པ་རང་རེད་ཟེར། ད་སྙིང་པོ་ཡོད་མ་རེད་ཟེར། དེ་ལས་སོ་སོ་སྒྲུབ་འདོད་པའི་གི་ལས་ཀ་སྒྲུབ། རྒྱ་གར་ལ་འགྲོ། ཆོས་མཇལ། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ས་དེ་ཚོ་མཇལ། དེ་འདྲས་བྱས་ན་རྒྱ་གར་གྱི་སྐད་ཅིག་སྦྱང་། འོ་ད་དེ་སྐྱིད་པོ་ཡོད་ས་རེད་དགོངས་ཀྱི། ད་དེ་དགའ་ས་རེད་དགོངས་ཀྱི། འོ་དེ་ནས་ལྷ་རམས་དགེ་བཤེས་ཀྱི་གོ་སྐབས་དེ་གཡུག་རྗེས་ཕྱིན་པ་རེད། ད་མི་མང་པོ་ཅིག་གི་སེམས་ན་ཨ་དགེ་འདུན་ཆོས་འཕེལ་དངོས་གནས་སྨྱོན་པ་རེད་ཟེར་གི་རེད་ད། ལྷ་རམས་དགེ་བཤེས་ཨ་ཙི་ཁྱེད་རང་རྣམ་དཔྱོད་དེ་འདྲ་ཡོད་པ་རེད། ལྷ་རམས་དགེ་བཤེས་བཏང་རྗེས་ཨ་ནི་ག་རེ་ཟེར་ན་ང་རང་ཚོ་བོད་ཀྱི་ནང་ལོགས་ད་དགའ་ལྡན་ཁྲི་པ་བྱས་ཀྱི་བསྡད་དགོས་མ་རེད། འབྲས་སྤུངས་ཀྱི་མཁན་པོ་བྱས་ཀྱི་བསྡད་ན་དེ་འདྲའི་སྐྱིད་པ་ལ་བསམ་གི་རེད་ད། ང་ཚོའི་བསམ་བློ་བཏང་སྟངས་དེ་དེ་འདྲ་རེད། ང་ཚོ་རང་གི་ཁོར་ཡུག་དེ་ལ་ག་རེ་ཡོད་ན་དེ་རང་ཅིག་སྐྱིད་པོ་ཡིན་བསམ་གི་རེད་ང་ཚོ་གི། དེ་ཡིན་ཙང་ང་ཚོ་མི་གི་ངོས་ནས་བཤད་ན། དགེ་འདུན་ཆོས་འཕེལ་འབྲས་སྤུངས་ཀྱི་མཁན་པོ་བྱས་ཀྱི་བསྡད། ལྷ་ལྡན་སྨོན་ལམ་ཆེན་མོ་ལྷ་རམས་དགེ་བཤེས་བཏང་། ཨོ་ཡ་ད་དེ་ཚོགས་འགྱེད་དེ་ཚོ་མང་པོ་ཅིག་ཐོབ། ཨ་ནི་མང་ཚོགས་ལ་ཕྱག་དབང་གནང་། ཆོས་གསུངས། རེད་བ། རྫིག་པོ་བྱས་ཀྱི་བཞུགས་བཞག་ན། དགེ་འདུན་པ་ཚང་མས་ཀྱི་རྒན་ལགས་ཕེབས་ཤག་ཟེར་སྒུག་གི་བྱས་ཅིག་ད་དཔེ་མི་ཚེ་དོན་དང་ལྡན་པ་རེད་ཤག་དོན་དག་འགྲུབ་ཚར་ཤག་བསམ་ནས་མི་མང་པོ་ཅིག་གིས་དེ་དྲན་གི་རེད་བ། མི་མང་པོ་ཅིག་དེ་ལ་ཡིད་སྨོན་ཤོར་བསྡད་ཡོད་རེད་བ། མི་མང་པོ་ཅིག་གི་སེམས་ནང་ལ་ཕྱི་རྒྱལ་ལུང་པ་ཟེར་ཏེ་འཛམ་བུ་གླིང་ཟེར་ཏེ་སེམས་ནང་ཤར་གི་ཡོད་མ་རེད་ད། ལུང་པ་རང་ང་རང་ཚོའི་ལུང་པ་དེ་མ་གཏོགས་ཤར་གི་ཡོད་མ་རེད། བྱས་ཙང་ང་ཚོའི་ལུང་པ་ནང་ཡག་པོ་རེད་ཟེར་ཏེ་ཁོང་ཚོས་ཡག་པོ་རེད་ཟེར། ང་ཚོའི་ལུང་པ་ནང་ཡག་པོ་མ་རེད་ཟེར་ཏེ་ཁོང་ཚོས་ཡག་ཁོང་ཚོའི་ལུང་པ་ནང་གི་སྐད་ཆ་དང་བསམ་བློ་དེ་མ་གཏོགས་འཛམ་བུ་གླིང་གི་བསམ་བློ་དང་སྐད་ཆ་དེ་ཁོང་ཚོའི་ཀླད་པའི་ནང་ལ་འཁོར་གི་ཡོད་མ་རེད། དགེ་འདུན་ཆོས་འཕེལ་ལུང་པའི་ནང་ལ་ཤོང་གི་ཡོད་མ་རེད། ད་དངོས་གནས་བཤད་ན། དགེ་འདུན་ཆོས་འཕེལ་གྱི་ལུང་པའི་ནང་གི་བསམ་བློ་བཏང་ཡག་དེ་ཁོ་དགོས་ཡོད་མ་རེད། ཁོ་དེ་ལས་ལྷག་པ་ཅིག་བྱས་བསྡད་ཡོད་རེད། བསམ་བློ་རྦད་དེ་རྒྱ་ཆེ་ཆུང་འཁེལ་བ་རེད་བ། དགེ་འདུན་ཆོས་འཕེལ་ཤོར་བ་ཡིན་པ་རེད། ད་དེ་ནས་ར་ཧུལ་ལགས་ལ་ཡ་དེ་དུས་སྡེ་པ་གཞུང་གི་ད་རོགས་སྐྱོར་ཏོག་ཙམ་ཡོད་ས་རེད། སྡེ་པ་གཞུང་ལ་ངོ་ཤེས་པ་འདྲ་བོ་ཡིན་ས་རེད། ཡིན་ཙང་ཨ་ནི་ར་ཧུལ་ལགས་དང་དགེ་འདུན་ཆོས་འཕེལ་མཉམ་དུ་ལ་ད་དེ་ནས་རྭ་སྒྲེང་ལ་ཕྱིན་པ་རེད། རྭ་སྒྲེང་ལ་ཕྱིན། བཀའ་གདམས་ཀྱི་གདན་ས་ཁག་དང་འཕན་ཡུལ་དང་དེ་ཚོར་ཕྱིན། རྒྱ་ལྷ་ཁང་དང་དེ་ཚོ་ལ་ཕྱིན། ཨ་ནི་དེ་བ་ལ་ཡོད་པའི་སྔོན་ཆད་ཀྱི་དཔེ་ཆ་རྙིང་པ་དེ་ཚོ་ཞིབ་འཇུག་བྱས། འོ་ཡ། ད་པཎྜི་ཏ་ར་ཧུལ་ལགས་ཀྱིས་བོད་སྐད་ད་རེ་དོ་རེ་ཅིག་ཤེས་ཀྱི་ཡོད་ས་རེད། འོ་དེ་འདྲས་བྱས། ཨ་ནི་ཁོང་གཉིས་ཀ་གིས་ད་སློབ་སྦྱོང་བྱས་ནས་ཁོང་གཉིས་མཉམ་དུ་བྱས་འདུག་བ། ད་དགེ་འདུན་ཆོས་འཕེལ་གྱིས་ད་ལེགས་སྦྱར་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ཟེར་ཡ་དེ་སྦྱང་འགོ་ཚུགས་པ་ཡིན་པ་རེད། པཎྜི་ཏ་གི་མདུན་ནས་སྦྱང་གི་ཡོད་ད། དེ་ནས་ཡང་ལྷ་ས་ལ་ཚུར་ཕེབས། ལྷ་ས་ལ་ཟླ་བ་བདུན་པ་ཙམ་ནས་བསྡད་ནས། དེ་ནས་ཡང་ལྷ་ས་ནས་བྱས་ནས་ཨ་ནི་ཡར་འབྲོག་ནས་བྱས་ནས། ཡར་འབྲོག་ནས་བྱས་ནས་རྒྱལ་རྩེ་ལ་ཕེབས། ཨ་ནི་བཀྲ་ཤིས་ལྷུན་པོ་ལ་ཕེབས། ཞྭ་ལུ་དགོན་པ་ལ་ཕེབས། ངོར་ཨེ་ཝཾ་ཆོས་སྡིངས་ལ་ཕེབས། ས་སྐྱ་ལ་སོགས་པ་ལ་ཕེབས། དེ་འདྲས་བྱས་པ་རེད། ད་དེ་གའི་ཕེབས་ཡག་དེ་རྒྱུ་མཚན་ག་རེ། དེ་བ་ལ་ཡང་སྔོན་ཆད་ཀྱི་བོད་ཀྱི་པཎྜི་ཏ་མཁས་པ་རྙིང་པ་ཚོས་ཀྱི་ད་བྲིས་བཞག་པའི་གི་དཔེ་ཆ་རྙིང་པ་རྙིང་པ། ལྷག་པར་དུ་རྒྱ་གར་གྱི་ཤིང་ཏཱ་ལའི་ལོ་མ་ཟེར་ཡ་རྒྱ་གར་གྱི་ཤིང་གི་ཡོད་འདུག་བ། ཤིང་གི་ལོ་མ། ཤིང་གི་ལོ་མའི་སྒང་ལ་ཡི་གེ་བྲིས་བཞག་པ་སྔོན་ཆད་སྔོན་ཆད་ཀྱི་ད་སངས་རྒྱས་ཀྱི་དཔེ་ཆ་དེ་འདྲའི་བོད་ཀྱི་མཁས་པ་ཁ་ཤས་སྔོན་མ་མར་འཁྱེར་བསྡད་པ་དེ་འདྲ་ཡོད་འདུག་བ། ད་དེ་འདྲས་འདུག་དང་མི་འདུག་དེ་འདྲས་ཅིག་བཙལ་དགོས་རེད། དེ་དང་ཞོར་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་བོད་ལ་དར་ཡོང་དུས་སྐབས་ལ་ག་འདྲས་བྱས་ནས་དར་བཞག་ཨ་ནི་དགོན་པ་ཐམས་ཅད་ཀྱི་ངོ་ལ་གྱང་ངོས་ལ་རི་མོ་ག་རེ་ག་རེ་བྲིས་བཞག་ལོ་རྒྱུས་ག་རེ་ག་རེ་འདུག་སྐུ་གསུང་ཐུགས་རྟེན་ག་རེ་ག་རེ་འདུག་ཞིབ་འཇུག་གནང་། མཆོད་མཇལ་གནང་། ད་ང་ཚོ་དེང་སང་མཆོད་མཇལ་གནང་ནས་ཕྱག་ཅིག་ཕུལ། ལྷ་ཅིག་མཇལ་ན་ད་ལྷ་ཅིག་འདུག་བ་བསམ་པ་མ་རེད། ལྷ་སུ་ཡིན་ཧ་གོ་མ་རེད། དེ་ཞྭ་དང་ཕྱག་ག་འདྲ་ཡིན་ཧ་གོ་མ། དེ་གི་ཆ་ལུགས་རྒྱན་ཆ་ལུགས་ང་ཚོ་ཞིབ་འཇུག་བྱེད་ཤེས་གི་མ་རེད་བ། ང་ཚོ་བོད་རིགས་མང་ཚོགས་ཁག་ཡོད་མ་རེད། རིག་གནས་ཡོད་མ་རེད་བ། ད་དགེ་འདུན་ཆོས་འཕེལ་ལ་རིག་གནས་ཡོད་རེད། ར་ཧུ་ལ་ལ་རིག་གནས་ཡོད་རེད་བ། ཁོང་རྣམ་པ་གཉིས་ཀྱིས་ལྷ་ཅིག་ལ་མཇལ་བ་ཡིན་ན། ཨོ་འདི་ལྷ་འདི་དེ་རེད་ཤག་ཨ་ནི་འདི་ལྷ་དེ་གི་ཆ་ལུགས་དེ་དེ་འདྲས་འདུག་ག་ཨ་ནི་ལུང་པ་གཞན་ལ་འདྲ་གི་མི་འདུག་ག་ཟེར་ཡ་འདྲ་ད་ཞིབ་འཇུག་གནང་ཐུབ་དགོས་རེད་བ། བྱས་ཙང་རྩ་ཆེན་པོ་ཆགས་བསྡད་ཡོད་རེད། ད་མཆོད་མཇལ་གནང་ཡ་དེ་དཔེ་རིག་པའི་ལམ་ནས་མཆོད་མཇལ་གནང་ཡ་དང་དད་པའི་ལམ་ནས་མཆོད་མཇལ་གནང་ཡ་དེ་གཉིས་འདྲ་གི་མ་རེད། དེ་ནས་ག་ལེ་ག་ལེ་ཡར་ཕེབས། 1934ལོ་ལ་ཕེབས་ཤག་ད་དགེ་འདུན་ཆོས་འཕེལ་དགུང་ལོ་ཉི་ཤུ་ག་རེ་ཟེར། 24རེད་མ་ཟེར། ད་རྩ་བཞི་རྩ་ལྔ་ག་ཚོད་ཆགས་ཀྱི་ཡོད་འགྲོ། འོ་དེ་འདྲ་བྱས་བྱས་ནས་གཉའ་ནང་ནས་བྱས་ནས་ད་ཡར་ཕེབས་ཤག་བལ་ཡུལ་ལ་ཕེབས་ཤག་ད་དེ་ནས་ཤར་རྒྱག་གི་བལ་ཡུལ་ལ་ཕེབས་ཤག་གཉའ་ནང་ནས་ཡར་ཕེབས་ནས་འོ་བལ་ཡུལ་ལ་ཕེབས་ཤག་དེ་དུས་སྐབས་ལ་ད་བལ་པོ་གི་བལ་པོ་ལ་ཡ་བླ་མ་ཅིག་ཡོད། བླ་མ་གསལ་རྒྱལ་ཟེར་ཅིག་བླ་མ་ཅིག་ཡོད་རེད་ས། བླ་མ་འདི་ག་རེ་ཟེར་ན། དཔེ་དེ་འདྲས་ཅིག་ཡོད་རེད། བླ་མ་མཁས་པ་ཅན་ཞིག་ཡོད་རེད། མུ་སྟེགས་ཀྱི་པཎྜི་ཏ་ཧེ་མ་རཱ་ཛ་ཟེར་ཡ་འདྲ་བོ་ཅིག་ད་དེ་འདྲ་ཅིག་ལོ་70་ནང་སླེབས་ཡོང་མཁན་བླ་རྒན་ཅིག་ཡོད་རེད་ད། བལ་ཡུལ་ལ། ཨོ། ད་དེ་གི་ལེགས་སྦྱར་གྱི་ད་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ཟེར་དེ་ཤེས་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་དགེ་འདུན་ཆོས་འཕེལ་ཁོང་དང་འཕྲད་ནས་ཁོང་རྣམ་པ་བགྲོ་གླེང་བྱས། ཨོ་ཡ།